པིན་ཆང་རིག་གནས་ཁུལ་གྱི་མི་སྡེ་ལྟ་བུ་ནི་ལི་རྫོང་ཡིན་ལ། དེ་ལ་བཀྲ་ཤིས་པའི་ལུང་པ་དང་དོན་གྲུབ་པའི་གཡུང་ས་ཞེས་པའི་མཚན་སྙན་ཡང་ཡོད། མོང་ཁྲེ་དུ་གནའ་བོ་ཡི་པིན་ཆང་ཤོག་དྲིལ་ལག་རྩལ་ཡང་རྒྱུན་འཛིན་དང་དར་བཞིན་ཡོད། 哎，哥哥。哎，你好。要他是的。啊，什么都给你。 啊。现在我有点想剪一幅关于民族团结的一幅剪纸，包括了藏族剪纸元素和羌族剪纸元素，让这两个民族的那个剪纸文化共同展现在一幅的剪纸高头。这个我们两兄弟呢，就商量一下。 哎，我都正当在想这个问题，我们两个就搞 一起来设计一下， 来设计一下这个。 先展现出一个圆形的， ལི་རྫོང་ཆའང་རིགས་ཀྱི་ཤོག་དྲིལ་གཟུགས་མེད་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་ཡིན་པ་དང་། ཁོང་ལ་ད་བར་དུ་རེ་བ་ཞིག་ཡོད་པ་ནི། པེ་ཅིན་ཤོག་དྲིལ་གཟུགས་མེད་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་ཀོ་ཡུང་ཅུན་དང་མཉམ་དུ། པེ་ཅིན་རིག་གནས་ཁྱད་ཆོས་ཡོད་པ་མ་ཟད། ཆའང་རིགས་ཀྱི་རིག་གནས་ཁྱད་ཆོས་ཀྱང་ཡོད་པའི་ཤོག་གུ་ཡི་བརྩམས་ཆོས་ཤིག་གྲུབ་ཟིན་པ་རེད། སྔ་རྒྱུན་དུ་མཁས་གྲུབ་ལ་ལ་ཡིན་ན་སྲོག་ཆགས་ཐམས་ཅད་ཤོག་ཐོག་ནས། དེ་ལ་ཚར་རྒྱུ་མེད་པས་འཇིག་རྟེན་སེམས་ཀྱི་རྟེན་གཞི་ཞེས་བྱས་པ་ཡོད། དེ་ལ་ལྟོས་ན་ཤོག་དྲིལ་གྱི་གཙོ་བོ་ནི་དྲ་རྒྱུ་མིན་ལ། དེ་ནི་གཏེར་རྒྱུ་རེད། རི་མ་ལ་ཆེ་དེ་ཨར་མི་ད་སུས་སུས་པ་ནི་འགུ་མེ་ང་ཨེ། ན་ཁ་ཅིག་ན། དེ་ཨ་ཧ་ཟེ་དེ་ནི་ཨ་ཁྲུ་སོ་མི་མི་ཙུ་ཙུ་བའི། ཨ་ཧ་ན་ཨ་ཙི་དེ་ཆེ་ཆེ་གེ། ཨོ། ཨ་ཧ་ཨན་ཤེ་དེ་ཆེ་ཆེ་པ་གེ། ཨ་ཧ་དེ་ཤི་ཅེ་ནི་རི་དེ་པུ་གེ། ཨ་ཧ་ནི་དེ་ཡོན་ལེ་ལེ་དེ་པུ་གེ། ཀ་ནི་ཨ་ཧི་ཀ་ལ་ཐི་ཏེ་སུ་སུ་གོ་གུ་མི་ངོ་། དེ་དུ་ད་པ་ཀར་ད་ཟི་ནི། ཀ་ལར་ལ་ཀ་ཆ། སི་ཧྥང་ཀ་ཆ་ཟི་ནི་དུ་ཨ་ཡི་དུ་ཟི་ཡང་ག་འོ་དེ་དུ་ཀུ་མུ། ཟུར་ཀུ་མུ་ཀ་ཆ། ཀུ་ཀྲོ། བར་ཡི་ཀ་ཆ་ཟི་དུ་ཡུ། དེ་དུ་ཡང་ག་ཀ་ཆེ་ཀ་ཕེ་ཀུ་ང་ཀོ། ཀུ་མུ་ཟི་ནི་དེ་དུ་ཅུ། ཟུར་ཀ་ཤ་རི། ཀུ་ཀྲོ། བར་ཡི། ཟི་ནི་དེ་དུ་ཅུ་མའི་ཀུ་དུ་ཟི་ནི་བ་པ་ཀ་ཆ་དེ་དུ་ཅུ། དེ་དུ་ཅུ། ཁན། ཨ་ཏི་ཨ་ནོ་གང་འོ་ཧྲི་པུ། ཨ་ར་ལོ་གང་འོ་ཧྲི་པུ། འོ་དེ་ནི་ཀར་ཏ་ཟི་མེ། པིན་ཆང་རིག་གནས་ནང་དུ་ཤོག་གུ་ཡི་རྟ་བྲིས་པ་འོག་ཀླུ་ཡུལ་དུ་བསྒྱུར་ལ། ཤོག་གུ་ཡི་བྱ་བྲིས་པ་སྟེང་ལྷ་ཡུལ་དུ་འཕུར་ཟེར་སྲོལ་ཡོད། ཤོག་དྲིལ་རི་མོ་མ་འདྲ་བ་དེ་ཚོ་ལ་བརྟེན་ནས་མི་དང་ལྷ་བར་འབྲེལ་ཆོག་ལ། དེ་ལས་མི་རིགས་མི་འདྲ་བ་གཉིས་ཀྱི་རིག་གནས་དང་དད་པ་མི་འདྲ་བ་མཚོན་ཐུབ། ཡོ་ཀིར་དུ་ད་པ་ཀ་ཆ་ཟི་དུ་ཧའི་སི་དུ་ཀི་ཅི་དེ་ཀ་ས་ཙི་ཀ་སེང་ཁང་བ་པ་བི་ཁའི་ཀི་ཙང་དུ་ལ་ཀི་ཅི་དེ་ཧ་ཏེ་ཨ་ནོ་ཨ་རི་ཨ་ལོ་ཀི་ཅི་ན་ཙང་ཡང་ག་བ་པ་ཀ་ཆ་དུ་ཏར་ཏི་པ་ལོ་ཏུ་ཡ་བ་པ་ཀ་ཆ་ཏི་སི་ཐ་ཏི་ཀ་སི་ན་ཏི་ཀ་ཙེ་བ་པ། དེ་དུ་ཅུ་ཀི་པེ་གི་ཏུ་ཙི་དུ་ཅུ་是民间剪纸其他དེ་ཅུ་可以剪དེ་ཀ་ཆ་དུ་དེ་དུ་ཅུ་སྐའུ་བཟང་མི་ཏོ་ཅི་ནི་ཀ་ཆ་འོ་དེ་དུ་其他丸子给དེ་ནི་སུའི་ཅི་ཀ་ཆ་གོ་ཨོ་སེང་ཁང་བ་གི་ཀ་ཆ་དུ་ཡང་ག་其他དེ་མ་ཁི་འོ་དེ་དུ་ཀ་ས་ཆུ་ཀ་དེ་དུ་ཅུ་བ་ཀུ་བ་པེ་གི་མེ། ཙི་ཏི་མང་གྲ། འོ་དེ་དུ་ཅུ་ཨ་ཡེ་ཀིར་འུ་གེ་དུ་ཙི་ཏི་ད་པ་ཙི་ནི་ནི་ཧའི་སི་དུ་ལོན་ཀ་ཆ་དུ་མ་ཁི་ཀ་ས་ཆུ་ཀ་དེ་དུ་ཅུ་ཀུ་ག་དྲི་ནོ་པ་ཀ་པེ། ཨར་མ་ལ་ཆེ་ཐི་ཙུ་ཙུ་ནི་ཨ་བཟི་ཇོ་ཡི། ཅོ་ཨ་ཧ་ནི་ཧྲི་པུ་ཡོ་ས་ང་། ཨ་ཧ་ནི་ཐོ་འོ་གོ་ཡོ་ས་ང་ཅི། ཨ་ཧ་ནི་ཐོ་ཇེ་ཇེ་ས་པི་ཡོ། ཆེ་སུ་ས་པི་ཡོ། མི་ཏེ་ཤ་པི་ཡོ། ཐ་ཧ་ཡོ་ས་པི་ང་། ལ་པེ་ཏེ་ཐི་ རྨ་ལ་ཆེ་ལ་བཞི་ལ་བཞི་ཐི་སི་ཐོ་ཕུ་གོ་ཐ་ད་ལ་ཧྭ་ཡོད་ས་ཐ་ད་འཇོ་ཡི། ག་ག་མི་མི་ང་གོ་ག་ལ་ཨ་ཅི་ཅི་པི་པུར། ཀུན་དགའ་ར་བའི་ཤོག་དྲིལ་ཡིན་ནའང་འདྲ། མོང་ཁྲིའི་ཤོག་དྲིལ་ཡིན་ནའང་འདྲ། ཀོ་ཡོང་ཅིན་དང་ཧན་ལུང་ཁང་གི་སེམས་ནང་དུ། འདི་ནི་མི་རིགས་ཀྱི་དད་པ་དང་རིག་གནས་མཚོན་བྱེད་ཡིན་ལ། འདི་ནི་མི་རིགས་གཉིས་ཀྱིས་མ་འོངས་ལ་བཅངས་པའི་རེ་བ་བཟང་པོ་ཡང་ཡིན་པ་རེད། ཡོ་གར་གི་དུས་ཚོད་འདི་དེ་དུ་ཅོ་ཧའི་སི་དུ། ཅི་ནི་འདི་གི་ཅི་དེ་སྣ་རྩ་སྣ་བའི་གི་ཅི་དེ་གོ་བཞི་གང་གྲ་ནོ། འོང་ཁེ་ནང་བར་དུ་གི་ཅི་དེ་ཧའི་སི་དུ་འོ་དེ་དུ་ཚོ་བ་ཙེ་དུ་གུང་ཁྲན་ཏང་སྤྱི་ཐོས་ལག་སེན་དེ་གི་ཅི་དེ་ངོ་ན་རི། དེ་དེ་ཅི་དེ་ཧའི་སི་དུ་ཚོ་བ་ཙེ་དུ་ཧའི་སི་དུ་ཤོ་ཤའོ་དུ་ཐེ་གི་པེ་ནི་ཨེ་དུ་ཅོ་ག་པེ་ནི་གི་པང་འོ་དེ་དུ་ག་སག་ཤོ། པེ་སི་ཡ་གོ་ཡུང་ཅུན་མི་ལུ་སི་ནི། ཐ་ཧ་ཁྲེ་པུ་ལ་ཆེ་ནི་རི་མ་ལ་ཆེ་ཨ་ཧེ་ཨ་ཅུ་ཏེ་པ་ནི། ཐི་ག་ལེ་ཧ་མེ་ཧ་ནི་ཨ་ཧེ་ཏེ་པ་ནི་ཨ་ཧེ་ཏེ་ཏུ་ཡི་ནི་ཨ་ཧེ་ཏེ་ཧ་ས་ཟི་ནི་ལ་ཅོ་པི། བོད་ཆའང་རིག་གནས་ཟུང་དུ་འབྲེལ་བའི་ཤོག་དྲིལ་བརྩམས་ཆོས་འདི་ལས། མཉམ་དུ་འབྱོར་ཕྱུག་ཡོང་བའི་རེ་བ་བཟང་པོ་མཚོན་ཡོད། སྲོལ་རྒྱུན་རིག་གནས་མ་ཉམས་གོང་འཕེལ་དང་མི་རིགས་ཁག་མཛའ་མཐུན་མཉམ་གནས་ཡོང་བར་སྨོན།